ད་ད་ལྟ་ང་ཚོ་གྲོས་གླེང་གི་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། རེད། ད་དེ་རིང་གི་ཀུན་གླེང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་འདས་པའི་ལོ་ངོ་50་ཐམ་པའི་རིང་གི་གསུམ་བཅུ་དུས་དྲན་དང་དེ་བཞིན་དུ་དུས་དྲན་གྱི་ལས་འགུལ་ཁག་ལ་ཕྱིར་མིག་བལྟས་ནས་ད་ལས་འགུལ་ཁག་གི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་སྐུ་མགྲོན་གཙོ་བོ་དེ་ནི་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་དོན་གྲུབ་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། ཁོང་ནི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་གྲོས་གླེང་གི་ཚོགས་འདུ་ཞིག་ལ་ཕེབས་པའི་ཞོར་ལ་ཡ་ད་རིང་དེ་ག་ཨ་རིའི་རླུང་འཕྲིན་ཁང་གི་རྒྱང་སྲིང་ཁང་ནང་ཕེབས་བྱས་ང་ཚོ་ལ་ཡ་ད་རིང་གྲོས་གླེང་ནང་མཉམ་ཞུགས་གནང་ཡའི་གོ་སྐབས་གནང་བྱུང་། དོན་གྲུབ་རྡོ་རྗེ་ལགས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ལ། དེ་བཞིན་དུ་ཡང་བཞུགས་སྒར་རྡ་རམ་ས་ལར་བཀའ་བློན་ཁྲི་པ་ཟུར་པ་བསོད་ནམས་སྟོབས་རྒྱལ་ལགས་ཡང་ཁ་པར་གྱི་ལམ་ནས་མཉམ་ཞུགས་གནང་གི་ཡོད། དེ་ནས་བཀའ་བློན་ཁྲི་པ་ཟུར་པ་བསོད་ནམས་སྟོབས་རྒྱལ་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་སྐུ་ངོ་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སྐུ་ངོ། ཨ་ནི་ད་རེས་ང་ཚོའི་གྲོས་གླེང་གི་ལས་རིམ་དེའི་བརྗོད་གཞི་གཙོ་བོ་དེ་ནི་གསུམ་བཅུའི་དུས་དྲན་གྱི་སྐོར་ཡིན་པས། ང་ཚོས་སྔོན་ལ་གསུམ་བཅུའི་དུས་དྲན་གྱི་སྐོར་ལ་ངོ་སྤྲོད་རོབ་ཙམ་ཞུ་གི་ཡིན། ཐོག་མར་དེ་ལ་ལོ་རབས་50་པའི་འགོ་སྟོད་ནས་བཟུང་སྟེ་རྒྱ་ནག་གིས་བོད་ཀྱི་ཁམས་དང་ད་ག་ནང་བཞིན་གྱི་ཨ་མདོའི་ས་ཁུལ་ཁག་ནང་བཙན་འཛུལ་བྱས་ཏེ་ཨ་ནི་མང་ཚོགས་ཀྱི་འདོད་པ་ཡོད་མིན་ལ་མ་ལྟོས་པར་ས་ཞིང་བཅོས་བསྒྱུར་སོགས་ཀྱི་ལས་འགུལ་མང་པོ་ཞིག་སྤེལ་བ་དང་། བོད་མི་རྣམས་ལ་ཡང་ད་བཟོད་ཐབས་བྲལ་བའི་དྲག་པོའི་རྒོལ་རྩིས་བྱེད་ཐབས་མེད་དུ་གྱུར་པ་ཞིག་བྱུང་བའི་གནས་ཚུལ་ཆགས་ཡོད་པ་རེད། དེ་ནས་བོད་ཤར་ཕྱོགས་དང་བྱང་ཤར་ས་ཁུལ་གྱི་བོད་པ་འཇབ་དམག་གི་ནང་དུ་ཞུགས་མཁན་མང་པོ་ཞིག་རིམ་གྱིས་བོད་ཀྱི་རྒྱལ་ས་ལྷ་ས་ལ་བཙན་བྱོལ་དུ་སླེབས་པ་དང་། རྒྱ་ནག་གིས་དེ་ལ་ཁ་གཏད་དུ་རྒྱ་དམག་ཁ་སྣོན་འཕར་མ་བཏང་སྟེ། དབུས་གཙང་ས་ཁུལ་དུ་ཡང་སྤྱི་ཚོགས་རིང་ལུགས་ཀྱི་ལས་འགུལ་ཟེར་བ་དང་ལས་འགུལ་ཁག་མང་པོ་ཞིག་སྤེལ་བ་རེད། དེ་ག་ནང་བཞིན་1959འི་སྤྱི་ཟླ་3་པའི་ནང་ལ་ཡང་ད་ལྡོག་ཏུ་མེད་པའི་མཐར་རྒྱུག་གི་དོན་རྐྱེན་དེ་ཚོ་བྱུང་བའི་རྐྱེན་གྱིས། བོད་མི་རྣམས་ཀྱིས་བོད་ཤར་ཕྱོགས་ཁུལ་གྱི་ས་ཁུལ་མང་པོ་ཞིག་གི་ནང་བླ་ཆེན་དང་དཔོན་རིགས་རྣམས་ད་རྒྱ་ནག་གཞུང་ནས་འཁྲབ་སྟོན་དང་ད་ག་ནང་བཞིན་ཚོགས་འདུ་དང་གསོལ་སྟོན་སོགས་ལ་ཡང་མགྲོན་འབོད་བྱས་པའི་རྗེས་ལ་ཡང་མཐར་གར་སོང་མེད་པའི་གནས་ཚུལ་མང་པོ་ཞིག་བྱུང་བའི་རྐྱེན་བྱས་ཏེ་ཨ་ནི་བོད་མིའི་ཁོང་ཁྲོ་ཡང་ཆེ་རུ་ཕྱིན་པའི་གནས་སྟངས་ཆགས་ཡོད་རེད། ད་ཕྱི་ལོ་1959་ལོ་གི་ཟླ་བ་3་པའི་ཚེས་10་ཐམ་པ་ཉིན་དེ་ལ་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་རྒྱ་མིའི་དམག་སྒར་དུ་ཟློས་གར་ལ་གཟིགས་མོར་གདན་འདྲེན་ཞུས་ཡོད་པ་དང་། ནམ་རྒྱུན་དང་མི་འདྲ་བར་མཚོན་ཆ་ཐོགས་པའི་སྐུ་སྲུང་བ་གཅིག་ཀྱང་ཁྲིད་མི་ཆོག་ཟེར་ནས་བཀའ་བཙན་པོ་བཏང་བ་དེ་གིས་ད་བོད་པ་མི་མང་མང་པོ་ཞིག་ལ་དོགས་པ་ཆེན་པོ་ཞིག་བསླངས་པ་རེད། དོགས་པ་ཆེན་པོ་བྱུང་བའི་རྐྱེན་གྱིས་སྤྱི་ཟླ་3་པའི་ཚེས་པ་10འི་ཉིན་ཀ་དེ་བོད་པ་ཁྲི་ཕྲག་མང་པོ་ཞིག་གོང་ས་མཆོག་གི་བཞུགས་ཡུལ་ནོར་གླིང་ཕོ་བྲང་དུ་མཐའ་བསྐོར་ཏེ་འཛོམས་ཏེ་རྒྱ་མིའི་དམག་སྒར་དུ་གོང་ས་མཆོག་ཆིབས་བསྒྱུར་གནང་རྒྱུ་བཀག་འགོག་བྱས་པ་སོགས་ཀྱི་གནས་ཚུལ་བྱུང་བའི་རྐྱེན་གྱིས། དེའི་ཉིན་ཀ་ལ་ཡང་ད་གསུམ་བཅུའི་དུས་དྲན་གྱི་གྱེན་ལངས་ལས་འགུལ་དེ་དངོས་སུ་འགོ་བཙུགས་པ་ལྟ་བུ་བྱུང་བ་རེད། ད་ལྟ་མཐོང་བའི་པར་རིས་འདི་ནི་ད་1959་ལོ་གི་ཟླ་བ་3་པའི་ཚེས་10་ཐམ་པ་ཉི་མ་བོད་ཀྱི་རྒྱལ་ས་ལྷ་ས་རུ་བྱུང་བ་དེ་རེད། ད་དེ་ནས་གོང་ས་མཆོག་གིས་ཅིག་ཞི་འཇམ་ཡོང་ཐབས་སུ་ད་ནོར་བུ་གླིང་ག་གི་མཐའ་འཁོར་གྱི་མང་ཚོགས་ལ་ཕྱིར་ལོག་བྱེད་དགོས་པའི་འབོད་སྐུལ་གནང་བ་དང་། ཡང་རྒྱ་ནག་གི་དམག་དཔོན་ཐན་ཀོན་སན་ལ་ཕྱག་འཕྲིན་གསུམ་བཏང་ན་ཡང་རྒྱ་དམག་གིས་ད་མི་རིང་བར་ལྷ་ས་རུ་དམག་འཁྲུག་དངོས་སུ་ལངས་ནས་བོད་མི་སྟོང་ཕྲག་མང་པོ་བསད་པ་དང་ཁྲི་ཕྲག་མང་པོ་བཙོན་འཇུག་བྱས་ཏེ་བོད་མི་རྣམས་ཤིན་ཏུ་ཐབས་སྐྱོ་བའི་གནས་ཚུལ་གྱི་ནང་དུ་ལྷུང་བ་རེད། དེ་ལ་བརྟེན་ནས་གོང་ས་མཆོག་སྤྱི་ལོ་1959་ལོའི་སྤྱི་ཟླ་3་པའི་ཚེས་17་གྱི་ཉིན་མོ་རྒྱ་གར་ལ་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད་པ་དང་། དེ་ནས་བཟུང་སྟེ་འཛམ་གླིང་ཡོངས་སུ་སྤྱི་ཟླ་3་པའི་ཚེས་པ་10འི་ཉིན་ཀ་དེ་བོད་ཀྱི་གྱེན་ལངས་ཆེན་མོའི་ཉིན་མོ་ལ་ཡང་ངོས་འཛིན་བྱས་པ་ཞིག་ཆགས་པ་དང་། ལོ་རྒྱུས་ཀྱི་བརྙན་འཕྲིན་ལེ་ཚན་ཁག་གི་ནང་ལ་ཡང་འཛམ་བུ་གླིང་ཐོག་ལ་ཡང་དེ་ལྟར་ཉིན་མོ་དེ་བོད་བཙན་དབང་ཐོག་ལ་གྱུར་པའི་གནས་ཚུལ་ཆགས་ཡོད་པ་རེད། ད་ལྟ་མཐོང་བ་གི་པར་རིས་འདི་ནི་ད་1959་ལོ་ལ་ད་རྒྱ་མིའི་དམག་དཔུང་གི་དམག་མི་དེ་ཚོ་ད་ལྷ་ས་ནས་ད་བོད་ཀྱི་བོད་མི་གི་སྟེང་ང་ཅིག་བཙན་འཛུལ་བྱས་པའི་གནས་ཚུལ་དང་། འདི་ནི་ལྕགས་པོ་རིའི་སྒང་གི་སྟེང་ད་རྒྱ་དམག་གིས་བོད་པ་གི་དམག་མི་ཚང་མ་ལ་ཅིག་དྲག་རྡུང་གཏོང་གི་ཡོད་པའི་གནས་ཚུལ་ཅིག་ཡིན་ནི་རྒྱ་དམག་གི་དྲིལ་སྒྲོག་ལས་ད་བརྒྱུད་ལམ་ཁག་ཏུ་པར་རིས་འདི་མང་པོ་ཞིག་བསྟན་པ་དང་། ཡང་འདི་གི་ནང་གི་པར་རིས་ཁག་ཅིག་ནི་ད་རྒྱ་མི་གིས་ཅིག་བོད་པ་མང་པོ་ཞིག་འཛིན་བཟུང་བྱས་རྗེས་ཆེད་དུ་ད་གློག་བརྙན་བཟོ་བའི་ཆེད་དུ་ཡང་རྩེ་ཕོ་བྲང་པོ་ཏ་ལ་གི་མདུན་དུ་ཕར་ར་ཅིག་གྲལ་བསྒྲིགས་ནས་ད་ལག་པ་གཉིས་ཀ་ཡར་ར་བསྒྲེངས་ནས་མགོ་འཛུགས་གི་བྱས་ཏེ་པར་བརྒྱབ་པའི་གནས་ཚུལ་དེ་མོ་ཞིག་རེད་ཟེར་ནས་ཡང་པར་དངོས་གནས་ཁ་ཤས་ཅིག་པར་དངོས་གནས་མ་ཡིན་པའི་དེ་མོ་གནས་ཚུལ་ཡང་ཐོན་ཡོད་གི། ད་ནི་ཞེས་1959འི་སྤྱི་ཟླ་3་པའི་ཚེས་པ་10་དེ་ཨ་ནི་འཛམ་བུ་གླིང་ཡོངས་ལ་ཡ་ད་བོད་དེ་རྒྱ་མིའི་དབང་སྒྱུར་འོག་ལ་ཤོར་བའི་ཉིན་མོ་གཅིག་ལ་ཡ་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ངོས་འཛིན་བྱས་ཡོད་པ་དང་། ཕྱི་ཕྱོགས་ཀྱི་ཨ་ནི་སྐད་གྲགས་ཅན་གྱི་ད་འཛམ་བུ་གླིང་ཐོག་གི་ལོ་རྒྱུས་ཀྱི་ཉིན་མོ་ཟེར་ཡ་གི་གསལ་བསྒྲགས་དེ་ཚོའི་ནང་ལོགས་ལ་59འི་སྤྱི་ཟླ་3་པའི་ཚེས་པ་10་དེ་བོད་རང་དབང་ཤོར་བའི་ཉིན་མོ་གཅིག་ལ་ཡ་དྲིལ་བསྒྲགས་བྱས་ཏེ། སློབ་གྲྭ་ཁག་ཡིན་ནའི་འདྲ་ག་རེ་ནང་སློབ་སྦྱོང་སྤྲད་པའི་སྐབས་སུ་ཡང་ལོ་རྒྱུས་དེ་བོད་ས་ཤོར་བའི་ཉིན་མོ་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་དེ་དང་འདྲ་བའི་པར་ཅིག་ཡོད། དེ་ཅིག་མར་གཟིགས་རོགས་གནང་། Hi, I'm Russ Mitchell with a look at this day in history, March 10th. And on this day in 1959, 30,000 Tibetans stood up to communist China. Fearing the Dalai Lama would be kidnapped, the Tibetan army and thousands of citizens formed a human wall around his palace. During the standoff, the Dalai Lama escaped safely to India. And that's this day in history. ལགས་སོ། ད་གོང་དུ་ཐོན་པ་འདི་ནི་ད་ཨ་མི་རི་ཀ་ནང་གི་ལོ་རྒྱུས་ཀྱི་ད་བརྙན་འཕྲིན་ལས་ཁུངས་ཤིག་གིས་བཟོས་ནོ་གི་ད་ཟླ་བ་3་པ་གི་ཚེས་པ་10་ཐམ་པ་ཉིན་གྱི་ཉིན་མོ་དེ་གི་ལོ་རྒྱུས་ཟེར་བའི་དེ་གི་ནང་གི་ད་ཚན་པ་ཞིག་རེད། འདི་གི་ནང་ད་ད་རུང་ཚན་པ་གཞན་དག་མང་པོ་ཞིག་ཡོད་པ་དང་། ཡིན་ན་ར་བོད་ཀྱི་དོན་དག་འདི་ནི་ད་གལ་ཆེན་པོ་ཞིག་ནས་བརྗོད་ཡོད་པའི་རྐྱེན་གྱིས། ད་དབྱིན་ཇིའི་སྐད་ཀྱི་ཡིན་ན་ཡང་ང་རང་ཚོ་ད་ཅིག་ཉན་མཁན་ཚང་མ་དང་ལྟ་མཁན་ཚང་མ་ལ་ལྟད་མོ་ཆེད་དུ་ཅིག་འབུལ་བ་ཡིན། ད་ད་ལྟ་འདི་ད་སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས། ད་གསུམ་བཅུའི་དུས་དྲན་ད་ཟླ་བ་གཅིག་དགུ་59་ལོ་གི་ཟླ་བ་3་པ་གི་ཚེས་པ་10་ཐམ་པ་གི་ཉིན་མོ་དེ་གི་ལས་འགུལ་དེ་གི་སྐབས་སུ་དེ་བཀའ་ཟུར་བསོད་ནམས་སྟོབས་རྒྱལ་ལགས་དེ་དུས་ག་བ་ན་བཞུགས་ཡོད་ན། ཕྱི་ཟླ་3་པའི་ཏ་རིག་10་ལ་ང་དེ་དུས་ལྷ་ས་ལ་ཡོད། ག་རེ་དྲན་གི་འདུག་བས། དེའི་སྐབས་ཀྱི་ཉིན་མོ་དེ་གི་དོན་དག་ཚང་མ། ལགས། ཉིན་མོ་དེ་ལ་དོན་དག་ག་རེ་བྱུང་བ་དེ་དྲན་གི་འདུག་བས། དྲན་པ་སད་གི་འདུག་བས། ང་སྐབས་དེ་ན་བསྡད་ཡོད། ན་ནས་བསྡད་ཡོད། དེ་ཡིན་ག་ད་ལྟ་དང་པོ་འགོ་ཚུགས་ཡ་ད་ཨ་ནི་འཕགས་པ་ལགས་ད་ལྟ་མཁན་ཆུང་བཅས་ནས་བར་སྐོར་ནང་ཁྲིད་པ་དང་། ཨ་ནི་མི་མང་ཚང་བར་སྐོར་ནང་སྐད་བརྒྱབ་ནས་རྒྱ་མི་བོད་ནས་མར་ལོག་བོད་རང་བཙན་ཡིན། བོད་ཀྱི་བདག་པོ་བོད་མི་ཡིན་སྐད་བརྒྱབ་པ་དང་དེ་ཚོ་ངས་གོ་བྱུང་། ལགས་སོ། ལགས་སོ། ཨ་ནི་སྐབས་དེ་དུས་ད་ལྷ་སའི་ནང་གི་གནས་སྟངས་དེ་ག་འདྲ་ཆགས་བསྡད་ཡོད་རེད། ག་སོ་རེད། ད་རྒྱ་མིའི་དམག་མི་མང་པོ་ཞིག་སླེབས་བྱས་ཛ་དྲག་པོ་ཞིག་ཆགས་ཡོད་ན་ག་འདྲ་སྐུ་ངོ་ག་རེ་ཐུགས་དྲན་གནང་ཡོད་ན། ད་དེ་དུས་གནས་ཚུལ་ཛ་དྲག་ཤོས་དེ། སྐབས་དེ་ལས་སྐུ་མདུན་བོད་ཀྱི་དམག་ཁུལ་ཁང་ལ་གདན་འདྲེན་ཞུ་གི་ཡིན། གདན་འདྲེན་ཞུ་ཡ་བྱས་པ་རེད། དེའི་ཁ་ཐུག་དེ་ག་རང་ལ་དགོང་དག་མཚན་དེ་རྗེས་དེ་ལས་དམག་སྒར་གསར་པ་ཟེར་གི་བ་ལོ་ད་ཀྱི་དམག་ཁུལ་ཁང་ཟེར་གི་ད་ནི་དེ་མ་བོད་ལ་ཡིན་ན་ད་ནི་དེར་དམག་ཁུལ་ཁང་གསར་དམག་སྒར་གསར་པ་ཟེར། དམག་སྒར་གསར་པ་ནང་ལ་དེ་ནི་རྒྱ་མི་གི་ད་ནི་དམག་མི་དབོར་ཡག་གི་མོ་ཊ་ཆེན་པོ་དེ། མཚན་གང་ཕྱིན་ནས་དམག་སྒར་གསར་པ་ནང་ཕྱིན་པ་རེད། དེ་ཕྱི་མི་མང་པོ་ཞེ་པོ་ཅིག་མཐོང་ཤག་ཨ་ནི་དེ་གོང་དེ་དངོས་གནས་བྱས་ན་དཔེར་ན་སྐབས་དེ་དཔེ་མི་སྲིད་ཞེད་སྣང་ཆེན་པོ་ཅིག་ཡིན་པ་དེ་གསལ་པོ་ཞེ་དྲག་རེད། སྨོན་ལམ་གྱི་སྐུ་མདུན་མཚན་སྔགས་དྲག་པོ་གནང་བཞིན་པའི་སྐབས་དེ་ག་རང་ལ་ཉི་མ་གཅིག་ལ། བཀའ་བློན་ཚོ་དང་། ཡོངས་འཛིན་རྣམ་པ་གཉིས་དང་། དེ་རྗེས་དེ་ནི་ཡིན་གཅིག་མིན་གཉིས་དོང་ཟུར་མོ་ཟེར་ག་ཕེབས་དགོས་ཡོད་ཟེར་དམག་སྒར་གསར་པ་ལ་གདན་འདྲེན་ཞུས་བཞག་ཞུ་ཡ་ཡིན། ལགས་སོ། ལགས་སོ། ད་འདི་རྒྱལ་བ་རིན་པོ་ཆེ་འདི་གའི་རྒྱ་ནག་གི་བཙན་འཛུལ་བྱས་པའི་རྗེས་སུ་1959་ལོ་གི་ཟླ་བ་3་པ་གི་ཚེས་པ་17་གི་ཉི་མ་དེ་ལ་ད་རྒྱ་གར་ལ་བཙན་བྱོལ་དུ་ཕེབས་པའི་དུས་ནས་བཟུང་སྟེ་ད་ཕྱི་ལོ་1960་ཐམ་པ་ལོ་ནས་བཟུང་སྟེ་ལོ་རེ་རེ་གི་ཟླ་བ་3་པ་གི་ཚེས་པ་10་ཐམ་པ་ཉིན་མོ་དེ་ལ་ད་གསུམ་བཅུ་དུས་དྲན་དུ་ད་ག་ས་གང་དུ་སྲུང་བརྩི་བྱེད་ཀྱི་ཡོད་པ་རེད། དེ་ཡང་1960་ཐམ་པ་ལོ་གི་ཟླ་བ་3་པ་གི་ཚེས་པ་10་ཐམ་པ་གི་ཉིན་མོ་དེ་ལ་རྒྱལ་བ་རིན་པོ་ཆེ་གིས་བསྩལ་བའི་ཅིག་གསུང་འཕྲིན་ཅིག་གི་ནང་དུ་ད་འདི་ནི་ཉིན་མོ་འདི་ནི་ཅིག་རང་རེའི་བོད་མི་མང་ནས་ལྟ་ལོག་ངན་གཡོ་གི་ལམ་དུ་ཞུགས་པའི་རྒྱ་དམར་གྱི་སྲིད་དབང་དང་གདུག་རྩུབ་ཅན་ལ་ཅིག་ངོ་རྒོལ་བྱས་པའི་ཉི་མ་གལ་ཆེན་ཞིག་ཡིན་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་ད་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་དང་པོ་ནང་དུ་ད་དེ་འདྲ་བྱས་ནས་གསུངས་ཡོད་ནི་རེད། ད་དོན་གྲུབ་རྡོ་རྗེ་ལགས་ད་ལྟ་གཞོན་ནུ་དང་ད་ག་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་འགོ་ཁྲིད་ཅིག་གི་ངོས་ནས་བོད་མི་ཚོས་3་པའི་ཚེས་པ་10་ལ་ཡ་གསུམ་བཅུའི་དུས་དྲན་ཟེར་ཡ་དུས་ཆེན་དེ་ལ་སྲུང་བརྩི་ཞུ་དགོས་དེ་ཁྱེད་རང་ངོས་ནས་གལ་ཆེ་ལོས་ག་ཚོད་གཟིགས་ཀྱི་འདུག་ད་ད་ལྟ་དེ་ཅིག་ད་ང་ཚོས་ད་ལོ་བཙན་བྱོལ་ནང་འབྱོར་བྱས་གང་ལྟར་ལོ་50་འདུག་འཁོར་འགྲོ་གི་རེད། འདི་རེད་ཀྱི་ད་ང་ཚོས་ང་རང་ཚོ་འཐབ་རྩོད་ནང་ལོགས་ལ་ཡ་འདུག་བལྟས་ཡོང་དུས་ཅིག་མི་མང་རང་གིས་གཙོ་བོ་འགན་འཁྱེར་བྱས་ཨ་ནི་ཅིག་ངོ་རྒོལ་བྱེད་བསྡད་པའི་ད་ལས་འགུལ་རྒྱ་ཆེ་ཤོས་དེ་ད་ལྟ་བར་དུ་ད་འདས་པའི་ལོ་རྒྱུས་ནང་ལོགས་ལ་ཡ་1959་སྤྱི་ཟླ་3་པའི་ཚེས་པ་10་ལ་ཡ་འདུག་ཆགས་བསྡད་ཡོད་རེད། འདི་ཡིན་དུས་ད་འདི་འདྲའི་ད་ཅིག་59་མཇུག་ནས་ཡ་ད་གནས་ཚུལ་ང་ཚོ་བཙན་བྱོལ་ལ་སླེབས་བྱས་གང་ལྟར་དེ་བཙན་བྱོལ་ནང་ལོགས་ལ་ཡ་སྒྲིག་འཛུགས་མང་དག་ཅིག་བཙུགས་ཡོད་རེད། དེ་ག་ནང་བཞིན་གཞོན་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཆ་བཞག་པ་ཡིན་ན་ཅིག་རྩ་བའི་དེ་ལ་ཡ་ཚོགས་མི་ཅིག་ལོ་དབྱེ་བ་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་པ་ཡིན་ནའི་ད་འགན་བཞེས་མཁན་གཙོ་བོ་འདྲ་བོ་ཅིག་བོད་པའི་གཞོན་སྐྱེས་ལྷག་པར་དུ་བཙན་བྱོལ་ནང་ལ་འབྱོར་བྱས་ཅིག་དེང་དུས་ཀྱི་སློབ་སྦྱོང་ག་ལ་གང་འཚམ་ཞིག་ཐོན་བྱས་གང་ལྟར་དེ་འདྲའི་གི་ད་ཅིག་འཐབ་རྩོད་འགན་འཁྱེར་བྱས་དེ་འདྲའི་གི་ཅིག་སྒྲིག་འཛུགས་ཆགས་བསྡད་ཡོད་རེད། སྤྱི་ཟླ་3་པ་ཚེས་པ་10་འདི་ད་གང་ལྟར་སྤྱི་ཡོངས་ཀྱི་བོད་པའི་འཐབ་རྩོད་ནང་ལོགས་ལ་ཡ་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་འདི་ཉིན་མོ་དེ་ཡ་ང་རང་ཚོ་མི་མང་རང་གིས་ཅིག་འཛམ་བུ་གླིང་ལ་ཡ་ ཅིག་ལན་འདེབས་གསལ་བོ་ཅིག་ག་སྟེར་ཐུབ་ཡོད་ཟེར་ན། གང་ལྟར་བོད་ནང་ཡོད་པའི་བོད་མི་ཚོ་གང་ལྟར་བོད་མི་རིགས་དང་རྒྱ་མི་རིགས་གཉིས་དེ་ཁ་ཁ་ཐ་དད་ཡིན་བསྡད་པ་དང་། ཅིག་བོད་ནང་ལ་ཡོད་པའི་བོད་མི་ཚོ་ཅིག་རྒྱ་མིའི་འོག་ལ་ཡ་བསྡད་འདོད་མེད་བསྡད་པ་དང་། དེ་འདྲའི་གི་ད་གང་ཅི་ལན་འདེབས་གསལ་བོ་ཞེ་པོ་ཞིག་བཏང་ཐུབ་པ་བྱུང་ཡོད་རེད། ད་དེ་འདྲའི་གི་ད་གང་ཅི་མི་མང་རང་གི་ད་ལས་འགུལ་དེ་འདྲའི་རྒྱ་ཆེན་པོ་ཞིག་སྤེལ་བསྡད་པ་དེ་ལོ་རྒྱུས་ནང་ལ་ཡ་ཐེངས་དང་པོ་ཆགས་བསྡད་ཀྱི་འདུག་དེ་འདྲའི་གི་ད་གང་ཅི་གསུམ་བཅུའི་དུས་དྲན་ཉིན་མོ་དེ་ལ་ཡ་བོད་གཞོན་ལྷན་ཚོགས་སྒྲིག་འཛུགས་ཆ་བཞག་པ་ཡིན་ན་རྩ་བའི་གཞུང་འབྲེལ་གྱི་ད་མཛད་སྒོ་མང་དག་ཞིག་ཚོགས་ཀྱི་ཡོད་རེད། དེ་ཡིན་པས་ནས་གཞོན་ལྷན་ཚོགས་སྒྲིག་འཛུགས་རང་གི་གང་ཅི་ཅིག་གཏན་འབེབས་ལས་འགུལ་ནང་ནས་ད་གང་ཅི་གཏན་འབེབས་ལས་འགུལ་ལོ་རེ་རེ་ལ་ཡ་གཏན་འབེབས་ལས་འགུལ་ཁག་12་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ནས་ད་གལ་ཆེ་ཤོས་དེ་གསུམ་བཅུའི་དུས་དྲན་ལ་ཡ་འདུག་ཆགས་བསྡད་ཀྱི་ཡོད་དུས། ད་ལན་ཅིག་ད་ལོ་50་འདུག་འཁོར་འགྲོ་གི་ཡོད་རེད། དེ་འདྲའི་གི་ད་ཅིག་ལས་འགུལ་མང་དག་ཞིག་ད་ས་གནས་དབུས་ས་གཉིས་ཀྱི་རེད། དེ་ག་ནང་བཞིན་གྱི་ད་དབུས་རྒྱུན་ལས་རང་གི་ཅིག་གི་གསུམ་བཅུའི་དུས་དྲན་དང་སྟབས་བསྟུན་བྱས་གང་ལྟར་དེ་འདྲའི་གི་ད་འཛམ་བུ་གླིང་ཡོངས་ལ་ཡ་ཁྱབ་བསྒྲགས་བྱས་རེད། བོད་ནང་གི་གནས་ཚུལ་དེ་ཚོ་དྲིལ་བསྒྲགས་བྱས་ད་དེ་འདྲའི་གི་ད་ལས་འགུལ་ཅིག་མང་དག་ཞིག་བང་བསྒྲིགས་བཞག་ཡོད་ལགས། ལགས་སོ།